སེམས་ཤུགས། དགེ་རྒན་ཕ་མའི་ལྷན་ཚོགས་ཀྱི་ཚོགས་གཞོན་ལྷག་པ་རབ་བརྟན་ལགས་ནས་དགོངས་ཚུལ་དང་ཐུགས་རྗེ་ཆེ་གསུང་བཤད་གནང་རྒྱུ། ཐོག་མ་དེ་ལ་དེ་རིང་འདི་ལྷག་དཀར་ནོ་ཚང་མ་ལ་ལྷག་དཀར་བཟང་ཞུ་ཡས་ཡིན། ལྷག་དཀར་བཟང་། ད་རིང་འདི་རུ་ཕེབས་པའི་སྐུ་མགྲོན་གཙོ་བོ་དཔལ་ལྡན་རྒྱུད་སྨད་གྲྭ་ཚང་བླ་མ་དགེ་བསྐོས་མཆོག་ས་གནས་སྐུ་ངོ་བསྟན་འཛིན་ཟླ་སྒྲོན་མཆོག་གངས་ཅན་རིག་གནས་སློབ་གྲྭ་སློབ་སྤྱི་གཙོས་པའི་དགེ་རྒན་དང་སློབ་གྲྭ་གི་ལས་བྱེད་རྣམ་པ། སམ་བྷོ་ཊའི་སློབ་གྲྭ་སློབ་སྤྱི། ཧུན་སུར་དང་ཀོ་ལི་གྷལ་དགེ་རྒན་ཕ་མ་འཐུས་མི་དང་ཕ་མ་རྣམ་པ། སློབ་ཕྲུག་ཚང་མ། ཨ་ནི་དེ་མཉམ་ཞུགས་གནང་བ་དེ་ལ་ཨ་ནི་ཐོག་མ་དེ་ལ་ཡང་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་དང་། ཨ་ནི་ཟླ་བ་གཅིག་རིང་ལ་དེ་ཨ་ནི་སློབ་སྦྱོང་ཡག་པོ་ཅིག་རག་པའི་གི་རེ་བ་དང་བཅས། ཨ་ནི་དེ་རིང་དེ་བཅར་མཁན་ཚང་མ་ལ་ཡང་བསྐྱར་དུ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་གནང་ཞུ་ཡིན། ཨ་ནི་འདི་ཞུ་ཡ་ནི་དཔལ་ལྡན་རྒྱུད་སྨད་གྲྭ་ཚང་གི་བླ་མ་དགེ་བསྐོས་མཆོག་བཀའ་སློབ་བཟང་ཞིང་རྒྱས་པ་གནང་སོང་། ཨ་ནི་དགེ་རྒན་ཕ་མ་འཐུས་མི་དང་ཧུན་སུར་གྱི་ཕ་མ་སློབ་གྲྭ་ཕྲུ་གུ་གི་ཚབ་ཞུས་ཏེ་ཨ་ནི་ཁོང་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། གཉིས་པ་དེ་ལ་ནང་སྲིད་སྐུ་ཚབ་ས་གནས་སྐུ་ངོ་བསྟན་འཛིན་ཟླ་སྒྲོན་མཆོག་གིས་བཀའ་སློབ་ཟབ་ཅིང་རྒྱས་པ་གནང་སོང་། ཨ་ནི་ཚང་མའི་ཚབ་ཞུས་ཏེ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་གསུམ་པ་སློབ་གྲྭ་གི་དགེ་རྒན་ཨ་ནི་དགེ་བཤེས་འདུས་ལགས་ཨ་ཕ་གིས་བཀའ་སློབ་ཟབ་ཅིང་རྒྱས་པ་གནང་སོང་། ད་ག་ནང་བཞིན་སློབ་གྲྭའི་གི་སློབ་སྤྱི་མཆོག་ཨ་ནི་དེ་མིན་པ་དེ་རིང་གི་ཨ་ནི་དེ་ལ་བཀའ་སློབ་གནང་མཁན་ཚང་མ་ལོ་ལ་ཡང་ཨ་ནི་དེ་རིང་ད་ག་ནང་བཞིན་དགེ་བའི་བཤེས་གཉེན་དེ་ལ་བཅར་བསྡད་པ་ཚང་མ་ལོ་ལ་ཡང་ཨ་ནི་དུས་ཚོད་འདི་འདྲའི་ཡག་པོ་ཅིག་སྐབས་དེ་ཨ་ནི་སོ་སོ་གི་ཐུགས་འདུན་བསྟན་བྱས་ཨ་འདི་འདྲའི་བཀའ་སློབ་ཡག་པོ་གནང་བ་དེ་ལ་ཚང་མ་ལོ་ལ་བསྐྱར་དུ་ཨ་ནི་ཕ་རྣམ་པ་ལ་ཨ་ནི་ཐུགས་རྗེ་གནང་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། འདི་རྣམ་པ་ཚོ་ཚང་མ་མཁྱེན་གསལ་རེད་ད། དེ་མ་གསུང་བཤད་མང་པོ་ཞིག་གནང་དུས་ཚང་མ་དེ་བཞིན་སྐུ་ལས་ཁག་ཡོད་ཀྱི་རེད་བ། ཡིན་ནའི་ད་བུད་མེད་འཐུས་མི་གི་ཚོགས་གཞོན་རོགས་བྱེད་དུས་དེའི་ཚབ་ཞུས་བྱས་པ་ནི་ཀོ་ལི་གྷལ་དང་ཧུན་སུར་གྱི་ཕ་མ་འཐུས་མི་གཉིས་ཆར་གྱི་ཚབ་ཞུས་བྱས་ཨ་ནི་དེ་མ་དེ་ཞིག་མ་ནི་འགྲེལ་བཤད་རྒྱག་དགོས་ཁ་ཤས་ཤིག་ཆགས་ཀྱི་འདུག་བ། འདི་མ་ཤེས་པ་ཡིན་ན་ཡང་ཆུ་དགོས་བ་དཀའ་ངལ་འཕྲད་ཡས་ཀྱི་ཉེན་ཁ་འདུག་ཨ་ནི་ད་གཙོ་གཙོ་དེ་ཨ་ནི་ང་ཚོ་འཛམ་བུ་གླིང་གི་ད་སྤྱི་ཚོགས་འདིའི་ནང་ལོགས་ལ་ཡ་ཨ་ནི་བཙན་བྱོལ་ནང་ནས་བཙན་བྱོལ་མ་འདྲ་བ་ཆགས་ཡ་འདི་ཨ་ནི་བཀའ་དྲིན་གཙོ་བོ་འདི་སྐྱབས་མགོན་རིན་པོ་ཆེ་ཁོང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་བྱུང་ཡོད་རེད། ཨ་ནི་འདི་ཚང་མས་ཀྱི་མཁྱེན་པ་གཞིར་བཟུང་ཨ་ནི་ཕྱག་ལས་གནང་དགོས་ཡ་འདི་གལ་ཆེན་པོ་དང་སེམས་ལ་བཞག་དགོས་ཡ་འདི་གལ་ཆེན་པོ་ཅིག་ཆགས་ཡོད་རེད་བསམ་གྱི་འདུག་བ། ཨ་ནི་གཉིས་པ་དེ་ལ་ཡ་ཨ་ནི་ད་ལྟ་དཔལ་ལྡན་རྒྱུད་སྨད་གྲྭ་ཚང་གི་གངས་ཅན་རིག་གནས་སློབ་གྲྭ་གིས་ཨ་ནི་སློབ་གྲྭ་ཕྲུ་གུ་ལ་ཡ་ཟླ་བ་གཅིག་སློབ་སྦྱོང་སྤྲད་པ་དང་ཨ་ནི་དེ་ག་ནང་བཞིན་ཨ་ནི་ཞལ་ལག་ཕུལ་བ་དང་ཨ་ནི་གང་ཅིའི་ཐོག་ལ་ཡ་ཐུགས་འགན་བཞག་པ་དེ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་གི་གཞི་བཟུང་དེ་ལ་ཡ་ལག་ལེན་བསྟར་དགོས་པའི་ལྷག་བསམ་རྣམ་དག་ཐོག་ནས་ཨ་སྙིང་ཐག་པ་ནས་ཐུགས་རྗེ་གནང་བ་ལ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཁོ་ད་ཚང་མས་མཁྱེན་གསལ་རེད་བ། ཨ་ནི་དགོངས་ཚུལ་འདྲ་བོ་བཤད་པ་ཡིན་ན་ད་ང་ཚོ་འདི་ལ་ཡ་ཟླ་བ་གཅིག་གི་སློབ་སྦྱོང་ཅིག་སྤྲད་གནང་གི་ཡོད་རེད། ཟླ་བ་གཅིག་དེ་ནང་ལ་ཨ་ནི་ཉི་མ་20་སོ་ཁ་ཤས་གོ་བ་ཡོད་མ་རེད་བ། ཉི་མ་20་ནས་ཉི་མ་4་གུང་སེང་ཆགས་འགྲོ་བ། ཟླ་བ་གཅིག་ནས་ཉི་མ་ཁ་ཤས་ཅིག་ཡང་ཡིག་ཚད་བྱས་དེ་ནས་སྤྲོ་འཆམ་འདྲ་བོ་བྱས་ཁྲིད་ཡོད་དེ་བྱེད་དགོས་རེད། འདི་སྐབས་དུ་ཉི་མ་20་དེ་ལ་ཡ་སློབ་ཕྲུག་དེ་གས་དེ་ཨ་ནི་ཕ་མས་ཀྱི་དེ་བཏང་བའི་རྒྱུ་མཚན་གྱི་ཧ་གོ་བ་བྱས་རེད་བ། སློབ་སྦྱོང་ཡག་པོ་བྱས་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་ང་རང་ཚོ་གི་དགྲ་དེ་གང་འདྲས་ཞིག་ཡོད་རེད། སྟོབས་ཤུགས་ཆེན་པོ་ཞེ་པོ་ཅིག་རེད། ཧ་གོ་སོང་ང་། ང་ཚོའི་གི་དགྲ་སུ་རེད། སློབ་ཕྲུག་ཚོ་རྒྱ་མི་རེད། ཧ་གོ་སོང་ང་། རྒྱ་མི་འཛམ་བུ་གླིང་ནང་ལ་དེ་རིང་ཨང་ཀི་དང་པོ་གཉིས་པ་ལ་ཡར་འགྲོ་དེ་ཚོང་གི་ཐོག་ལ་ཡིན་ནའི་རེད། ལག་ཆ་གི་ཐོག་ལ་ཡིན་ནའི་རེད། དམག་གི་ཐོག་ལ་ཡིན་ནའི་རེད། རེད་བ། ཆབ་སྲིད་ཀྱི་ཐོག་ལ་ཡིན་ནའི་རེད། བེད་ཐུབ་པ་དེ་འདྲའི་གི་ཤུགས་ཆེན་པོ་ཅིག་ང་ཚོ་གི་རྒྱལ་ཁབ་ཟིན་བྱས་བསྡད་ཡོད་རེད། འདིའི་ཁ་གཏད་བཅག་ཡ་ཡ་ང་ཚོ་གི་ལག་ཆ་ཡོད་ནའི་མེད་ནའི་དེ་ཨ་ནི་སོ་སོའི་གི་སློབ་སྦྱོང་བྱེད་དགོས་ཡ་དེ་གལ་ཆེ་ཤོས་ཤིག་རེད། རེད་བ། ད་སློབ་སྦྱོང་ནང་ལ་སློབ་སྦྱོང་འདྲ་མི་འདྲ་ཚང་མ་རེད་བ། ཨ་ནི་སོ་སོ་གི་སྐད་དང་ཡི་གེ་རིག་གཞུང་འདི་མ་བརླག་པ་དེ་གལ་ཆེ་ཤོས་ཡིན་པ་ཞིག་གཉིས་པ་དེ་ལ་ཡང་ ཨ་ནི་རིག་གནས་འདྲ་མི་འདྲ་སྦྱང་དགོས་ཡ། ཨ་ནི་ཁོ་ཚོ་ལ་ཡ་ཁ་གཏད་ག་རེའི་ཐོག་ནས་བཅར་དགོས་ཀྱི་འདུག་རེད་བ། འདིའི་ཐོག་ནས་ཡ་ཨ་ནི་བསམ་ཤེས་བྱས་ནས་ཕ་མ་ཡིན་ནའི་བུ་ལ་སློབ་སྦྱོང་ག་ཚོད་སྤྲད་ཐུབ་ཐུབ་ཅིག་ད་སྤྲད་ཡ་གི་གོ་སྐབས་འདྲ་བོ་ཅིག་བཟང་པོ་ཞེ་པོ་ཅིག་ད་ལྟའི་ཆ་ལ་ཐོབ་བསྡད་ཡོད་རེད། འདི་གོ་སྐབས་འདི་བེད་སྤྱོད་བཏང་བྱས་རེད་བ། བེད་སྤྱོད་ཨ་ནི་གོ་སྐབས་འདི་འཕྲོ་བརླག་མ་བཏང་བ་བྱས་ཨ་ནི་ཡག་པོ་ཞེ་པོ་ཅིག་བེད་སྤྱོད་བཏང་དགོས་པ་ད། ཨ་ནི་ཕྲུ་གུ་དེ་གའི་མ་འོངས་པ་ལ་ཡ་སོ་སོའི་མི་ཚེ་ཙམ་མིན་པ་ཧྲ་ཏག་ཏག་མི་གཞན་ལ་སྐྱོང་ཐུབ་ཡ། སེམས་ཅན་ཐམས་ཅད་ལ་ཡང་སྐྱོང་ཐུབ་ཡ། སོ་སོའི་གི་ཨ་ནི་བོད་ཀྱི་བསྟན་པ་ཆབ་སྲིད་ཆེད་དུ་ལས་ཀ་བྱེད་ཐུབ་ཡ། རང་བཙན་འཐབ་རྩོད་བྱེད་ཐུབ་ཡ། འདི་འདྲའི་གི་ཕྲུ་གུ་ངན་པ་ཅིག་ཨ་ནི་ད་ད་ལྟའི་དུས་ཚོད་ལ་ཡ་བཟོས་མ་ཐུབ་པ་ཡིན་ན་ད་ང་ཚོ་ཏོག་ཙམ་ཕྱི་དྲགས་རེད་བསམ་གྱི་འདུག་བ། ད་སོ་སོ་འདྲ་བོ་ཅིག་ན་སློབ་སྦྱོང་དེ་འདྲའི་ཞེ་པོ་ད་མེད་དེ། ཨ་ནི་སེམས་ཤུགས་འདྲ་བོ་ཅིག་ཁྱེར་བྱས་ཨ་ནི་འདུག་ལས་ཀ་ཅིག་ཡ་སླེབས་བསྡད་པའི་སྐབས་ལ་སེམས་ཤུགས་ཐོག་ནས་འདུག་ཕྱག་ལས་གནང་ལས་ཀ་བྱེད་ཡོད་པའི་རྐྱེན་གྱིས་ཨ་ནི་འདི་འདྲའི་ཅིག་ཞུ་ཡས་ཀྱི་འདོད་པ་འདྲ་བོ་བྱུང་སོང་ཞུ་ཡས་ཡིན་ལ། ཨ་ནི་གཉིས་པ་དེ་ལ་ཡ་ཕྲུ་གུ་དེ་གས་དེ་ཟླ་བ་གཅིག་དེ་བསྡད་ཤུལ་རིང་ལ་ཡ། སློབ་སྦྱོང་ཡག་པོ་བྱེད་དགོས་པ་དེ་ད་གལ་ཆེ་ཤོས་བྱེད་པ། སློབ་སྦྱོང་དང་མཉམ་དུ་སྤྱོད་པ་དེ་ཡག་པོ་ཞིག་དགོས་ཀྱི་ཡོད་རེད་ཞུ་ཡས་ཡིན་པ། སྤྱོད་པ་དེ་མེད་པ་ཡིན་ན་སློབ་སྦྱོང་ག་ཚོད་ཡོད་པ་ཡིན་ནའི་ཕན་ཐོགས་མ་རེད། ཧ་གོ་རུང་བ་དེ། དེ་འདྲ་ཡིན་དུས་སློབ་སྦྱོང་དང་མཉམ་དུ་ཕྲུ་གུ་དེ་གས་དེ་སྤྱོད་པ་ཡག་པོ། ལྷག་བསམ་ཡོད་རྒྱུ། སེམས་ཤུགས་ཡོད་རྒྱུ་རེད་བ། ཨ་ནི་དེ་གས་དེ་ཚང་མ་ཡོད་པ་ཡིན་ན་ཨ་ནི་དངོས་གནས་ཁོ་རང་སོ་སོ་ཙམ་མེད་པ་བོད་མི་རིགས་བསྟན་པ་ཆབ་སྲིད་ལ་ཕན་ཐོགས་མཁན་ཅིག་ཆགས་ཀྱི་རེད་བསམ་གྱི་འདུག་བ། དེ་འདྲ་ཡིན་དུས་ལྷག་བསམ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། སེམས་ཤུགས། ནམ་ཡང་མ་ཆག་མཁན་སྙིང་རུས་རེད་བ། ཨ་ནི་ད་ག་ནང་བཞིན་ག་རེ་དྲང་བདེན། ཨ་ནི་འདི་ཚང་མ་ད་དེ་ང་ཚོ་གི་ནང་ཆོས་དང་འབྲེལ་བའི་སློབ་སྦྱོང་ལ་ཡོད་རེད། འདི་ལག་ལེན་བསྟར་བྱས་ཨ་ནི་མི་ཚེ་འདི་ཡག་པོ་ཅིག་འདི་ལག་ལེན་བསྟར་བྱས་སློབ་སྦྱོང་བྱས་པ་ཡིན་ན་ཨ་ནི་དངོས་གནས་ཁོ་རང་མི་ཚེ་འདི་ཡག་པོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་བ། རང་གཅིག་པོ་མིན་པ་སེམས་ཅན་ཐམས་ཅད་ལ་ཡ། ཨ་ནི་བདེ་བ་སྤྲད་ཐུབ་ཡས་ཀྱི་རེད་བ། འདི་གི་སྐྱོན་འདི་ང་ཚོ་ནང་པ་ཆོས་ནང་ལབ་ཀྱི་ཡོད་རེད། འདི་གལ་ཆེ་ཤོས་ཅིག་འདི་ཆགས་ཀྱི་ཡོད་དུས་ད་ལྟ་གི་ཟླ་བ་གཅིག་གི་སློབ་སྦྱོང་འདི་དང་འབྲེལ་བ་ཆགས་ཀྱི་ཡོད་དུས་འདི་སྐོར་ལ་འདི་ཆུང་ཆུང་ཞུ་འདོད་བྱུང་བ། ཨ་ནི་གཉིས་པ་དེ་ལ་ཡ་ཕྲུ་གུ་ལ་ཕྱག་དངུལ་མ་བསྐུར་རོགས་བྱེད་ཞུ་ཡ་ཡིན། ཕྱག་དངུལ་བསྐུར་བ་ཡིན་ན་ཕྲུ་གུ་འདྲ་མི་འདྲ་ཟ་གི་འདུག་བ། ཨ་ནི་ཡང་ཕྲུ་གུ་ཁ་ཤས་ད་དེང་སང་སྤྱིར་བཏང་ད་ཚང་མ་དཔལ་འབྱོར་གནས་སྟངས་ཡག་པོ་འདྲ་ཅིག་ཡོད་དེ་ནས་ཅིག་ཁ་ཤས་དཀའ་ངལ་ཡོད་རྒྱུ་དེ་ཡོད་རེད་བ། ཕྱི་ནས་ལྟ་དུས་ཁྲ་ཁྲ་ཟིང་ཟིང་བྱས་ནང་ལ་དཀའ་ངལ་ཡོད་རྒྱུ་མང་པོ་ཡོད་རེད། གང་ཡིན་ཟེར་ན་ང་རང་ཚོ་དེ་འདྲའི་ཆང་འགྲོ་མྱོང་ཡོད་རེད་བ། དེ་འདྲ་ཡོད་དུས་ཕྲུ་གུ་ལ་པེ་ཤ་རྩ་བ་ཉིད་ནས་མ་བསྐུར་རོགས་བྱེད་ཞུ་ཡ་ཡིན། གལ་སྲིད་ཕྲུ་གུ་ལ་པེ་ཤ་བསྐུར་བྱས་ཕྲུ་གུ་ཕྱི་ལོགས་ནས་གོང་ཆེན་པོ་འདྲ་མ་འདྲ་ཉོས་པ་ཡིན་ན་འདི་ཕ་མ་ཐུབ་པའི་གི་དུས་བྱས་མ་རྒྱ་གར་སྐྱོ་བོར་སྤྲད་བཞག་གི་ཡིན་ཞུ་ཡ་ཡིན་ལ། འདི་ཚང་མ་གཙང་རྐྱང་སེམས་ལ་བཅངས་རོགས་བྱེད་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་ལ་ཡ་གཙང་སྦྲ་འཕྲོད་བསྟེན། ཕྲུ་གུ་དེ་གས་ཁ་ལག་ཟས་པ་ཡིན་ནའི་རེད། རྔན་པ་ཟས་པ་ཡིན་ནའི་རེད་བ། རྔན་པ་སྤྱིར་བཏང་ནས་ཤིང་ཏོག་འདྲ་བྱུང་ན་ད། ཚོས་ཆུ་བ་11་བར་དེ་བྲེག་བྱུང་བ་འདི་ལ་མཆོད་ཡས་འདི་ལ་ཁྱེར་ཤོག་བ། རྔན་པ་འདྲ་མ་འདྲ་སྐྲག་ཤོར་ན་ཡོད་རྒྱུ་རྔན་པ་འདི་གས་ཁྱེར་མ་ཡོང་རོགས་བྱེད་ཞུ་ཡས། འདི་ཚང་མ་གཟུགས་པོ་ལ་གནོད་ཡས་རྐྱང་རྐྱང་རེད། ཕན་ཡས་ཅི་ཡོད་མ་རེད། འདི་གས་གད་སྙིགས་ཆགས་ཡོད་རེད་བ། ཨ་ནི་གཙང་སྦྲ་འཕྲོད་བསྟེན་ལ་ཟ་ཡས་འཐུང་ཡས་གད་སྙིགས་འདི་ཙམ་མིན་པ། ཨ་ནི་ང་རང་ཚོ་བུ་བུ་མོ་འདི་གས་འདི་གཙང་སྦྲ་འཕྲོད་བསྟེན་ཆེད་དུ་ཕ་མ་རྣམ་པ་ཚོ་མཁྱེན་ཡོད་ཀྱི་རེད། ངས་ག་རེ་ཞུ་འདོད་བྱུང་རོགས། འོ་དེ་ཡིན་གཅིག་མིན་གཅིག་བསྐུར་རོགས་བྱེད་ཞུ་ཡས། དེ་སླེབས་དུས་ཐོབ་རྒྱག་འོ་རྒྱག་ལ་དཀའ་ངལ་ཞིག་འཕྲད་འདུག་འདི་ཚོ་མཉམ་དུ་ལ་སྐྲག་ཤོག་བསྐུར་བྱས་གསང་སྤྱོད་ནང་ལ་གང་བྱུང་མ་བྱུང་མ་གཡུག་འདི་ཇོ་ལ་ནང་མ་རང་ཅག་ཁྱི་བྱས་ནང་ལ་ཡ་ས་ལ་སྦས་འོ་འདུག་བ། ཨ་ནི་འདི་ན་ལི་འདུག་བ་ལ་ཧོ་ག་སེ་གཡུག་གི་འདུག་བ། འདི་གཡུག་གི་ཡོད་མ་རྩ་བ་ཉིད་ཕྲུ་གུ་ལ་ལབ་ཀྱི་ཡོད་མ་རེད་ཞུ་ཡས་ཡིན་བ། གཙང་སྦྲ་འཕྲོད་བསྟེན་ནི་གལ་ཆེ་ཤོས་ཆགས་ཀྱི་འདུག་ཨ་ནི་པེ་ཤག་གི་སྐོར་ལ་ཆགས་སོང་བ། འདི་ནས་ཕྲུ་གུ་ཚང་མ་འཛིན་གྲྭ་སོ་སོ་སོ་ལ་རྒན་བདག་ཡོད་རེད། སློབ་གྲྭ་ལ་རྒན་བདག་ཆེ་ཆེ་བ་རེད། འདི་དེར་རྒན་བདག་བསྐོ་ཡོད་རེད། འདི་གས་ཀྱི་སོ་སོ་གི་འགན་བཞེས་བྱས་འཛིན་གྲྭ་གཙང་མ་བཟོ་ཡ་གད་རེ་རེ་མེ་རེ་མེ་བྱེད་ཡ་འདུག་ད་ག་ནང་བཞིན་སློབ་གྲྭ་གི་དེ་གི་གངས་ཅན་རིག་གནས་སློབ་གྲྭ་ལ་ཡ་ཟླ་བ་གཅིག་རིང་ལ་ལས་ཞུགས་རིང་ལ་དེ་ལ་དེ་གི་ཅ་ལག་ག་རེ་དང་ག་རེ་ཡིན་པ་ནི་སོ་སོ་ནང་གི་ཅ་ལག་ནང་བཞིན་བྱས་ནས་བདག་ཉར་བྱེད་དགོས་ཡ་དེ་གལ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། གལ་སྲིད་ཕྲུ་གུ་སུ་དང་སུ་གིས་དེ་གི་ཅ་ལག་དེ་གི་བཅག་པ་ཡིན་ན་རེད་བ། གོང་ཆེན་པོ་ཞེ་པོ་དེ་འདྲའི་ཆགས་སྲིད་པ་རེད། གོང་ཆུང་ཆུང་ཆགས་སྲིད་པ་རེད། འདི་ཚོ་ཚང་མ་ལ་ཡ་ཨ་ནི་ཕྲུ་གུ་གྲངས་ཀ་རྒྱག་བྱས་ཕྲུ་གུ་ག་ཚོད་ཡོད་པ་ཡིན་ནའི་ཅ་ལག་གཙོ་བོ་དེ་ལ་བབས་པས། འདི་པེ་མེན་སྔོན་མ་རྒྱག་ཡོད་རེད། ད་ལྟ་ཡིན་ནའི་རྒྱག་གི་ཡིན། ང་རང་གི་གཙང་མ་མ་ཤེས་ཡིན་པ། དེ་མེད་ན་ཕྲུ་གུ་གི་ཡང་ཅ་ལག་བདག་པོ་རྒྱག་གི་མི་འདུག་དེ་ཡིན་གི་རེད་ཡོད་བ། དེ་ནི་རྐུབ་བཀྱག་ཊེ་བལ་ཆུང་ཆུང་ཞིག་རེད། དེ་གླེན་རྟགས་ཆགས་སོང་ངས་མཐོང་གི་ཡོད་ར། དེ་འདྲའི་ཕྲུ་གུ་ཚོ་ཧ་གོ་སོང་བ། དེ་རྩ་བ་ཉིད་ནས་མ་གནང་། ཅ་ལག་བདག་པོ་ཡག་པོ་ཡག་པོ་དང་སོ་སོ་ཅ་ལག་ཡིན་པ་ནང་བཞིན་དགོན་པ་གི་ཅ་ལག་བདག་པོ་ཡག་པོ་རྒྱག་དགོས་པ་དེ་གལ་ཆེན་པོ་ཆགས་ཡོད་ད། རེད་བ། དེ་ནི་མོ་བལ་འཁྱེར་ཆོག་མེད་ད། ཕྲུ་གུ་སུ་ཅིག་ཧ་གོ་སོང་བ། མོ་བལ་རྩ་བ་ཉིད་ནས་འཁྱེར་ཆོག་མེད། གལ་སྲིད་མོ་བལ་འཁྱེར་ཡོང་བ་ཡིན་ན་མོ་བལ་ཡར་བསྡུས་བཞག་གི་ཡིན། ཟླ་བ་གཅིག་རྗེས་ལ་མ་ཤེས་མར་སྤྲད་ཀྱི་མེད་ད། སློབ་གྲྭ་གུང་སེང་མ་ཚར་བར་དུ་ཉར་བསྡད་ཀྱི་ནང་ལ་འདུག་སྦག་སྦག་བཏང་བྱས་འདྲ་མ་འདྲ་མ་ཕེབས་རོགས་བྱེད་ཞུ་ཡས་ཡིན་རོགས་དེ་ལ། ཨ་ནི་བཱས་ཡོད་རེད། བཱས་སློབ་གྲྭ་གི་བཱས་ནང་ཡོང་རོགས་བྱེད། ཨ་ནི་ཕ་མ་ཡང་ཕྲུ་གུ་བཱས་ནང་མ་འགྲོ་མཁན་དེ་འདྲ་ཡིན་ན་སྦག་སྦག་དུ་སྐྱེལ་ན་འགྲིག་གི་རེད། ཡིན་ནའི་ཕྲུ་གུ་ལ་སྦག་སྦག་རྩ་བ་ཉིད་ནས་མ་སྤྲད་རོགས་བྱེད་ཞུ་ཡས་ཡིན་རོགས། འདི་ཚོ་གལ་ཆེན་པོ་ཆགས་འདུག་དགོངས་དག་ཞུ་ཡས་ཡིན་རོགས། དེ་ཞེ་རིང་པོ་རུ་ཆགས་འདུག་ཨ་ནི་ཕྲུ་གུ་དེ་རྒན་པ་དེ་གས་དེ་རུ་བ་ཡང་ཅིག་ཁོང་ཚོ་གུ་རུབ་གུ་རུབ་བཟོས་བྱས་ཨ་ནི་ འཁྲུག་པ་རྒྱག་ཡ་ལ་སོགས་པ་སྔོན་མ་ལོ་དེ་བྱུང་ཡོད་རེད། ཨེ་འདྲས་དེ་ལ་ཡ་རྩེ་ཆུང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 ་ཤོར་བ་ཡིན་ན་ཨ་ནི་རྩེ་རྒྱབ་བྱས་ཨ་ནི་འདུག་ཕྱི་ལོགས་ནས་ལམ་སང་ཅོ་ཅོ་དང་ཨ་ཅག་དང་ཨ་མ་ཨ་ཕ་དེ་ནས་ཁྲིད་སླེབས་པ་ཡིན་ན་ང་ཚོ་ཕ་མའི་འཐུས་མི་གིས་ཨ་ནི་འདི་ལ་ཕར་བའི་ཨ་ནི་ཆད་པ་ཉེས་པ་ག་རེ་རྒྱག་དགོས་འདུག་ཨེ་འདྲས་ཅིག་ཨ་ནི་ང་རང་ཚོ་ཚོགས་འདུ་ཚོགས་བྱས་བྱེད་ཀྱི་ཡིན་ཞུ་ཡ་ཡིན་བ། འདི་མེད་པ་ཡིན་ན་ཨ་ནི་ཕྲུ་གུ་ནང་ཕྲུ་གུ་ཆུང་ཆུང་རེད། བསམ་ཤེས་ཡོད་མ་རེད། ཏོག་ཙམ་ཕར་ཚུར་ནོར་འཁྲུལ་ཡོང་གི་རེད། ཏོག་ཙམ་འཁྲུག་པ་ཤོར་གི་རེད། འདི་ལ་ཡ་ལམ་སང་ཕ་མ་དང་སྤུན་ཀྱག་ཅོ་ཅོ་ནང་མི་དེ་འདྲས་ཁྲིད་སླེབས་པ་ཡིན་ན་ང་ཚོ་དགྲ་བྱེད་ས་དེ་འདྲས་མ་རེད། ང་ཚོ་དགྲ་གཙོ་བོ་དེ་རྒྱ་མི་ཆགས་བསྡད་ཡོད་རེད་ཞུ་ཡ་ཡིན་བ། འདི་རྣམ་པ་ཚོ་གིས་ཡིན་གཅིག་མིན་གཅིག་ཐུགས་བསམ་བཞེས་དགོས་ཡ་དེ་གལ་ཆེན་པོ་ཞིག་འདུག་ཞུ་ཡ་ཡིན། དེ་འདྲས་ཀྱི་རྙོག་དྲ་ཆགས་ཀྱི་བྱུང་ཡོད་དེ་ཚོ་ལ་ང་ཚོ་ཚང་མ་བྱེད་དགོས་བྱུང་ན་རོ་ཨ་ནི་དཔེ་མི་སྲིད་དཀའ་ངལ་འཕྲད་ཀྱི་འདུག་ཞུ་ཡ་ཡིན། ཨ་ནི་འདི་མིན་པ་ད་ལྟ་སློབ་གྲྭ་ད་ཀོ་ལི་གྷལ་ནས་སློབ་གྲྭ་འདུག་དེ་ཚུགས་ཐེ་བ་ཕྲུ་གུ་ད་ནང་བཞིན་ཧོམ་སི་ཀུལ་ཡོད་རེད། ཕྲུ་གུ་56ཡོད་རེད་བ། ཀོ་ལི་གྷལ་ཕྲུ་གུ་24ཙམ་ཡོད་རེད། སྔོན་མ་ཡིན་ན་མང་པོ་ཡོད། ད་ལོ་ཉུང་བ་འདུག་བ། ཁྱེད་རང་ཚོ་དེ་དེ་ཤུ་ར་ད་ལ་ཡ་སློབ་སྦྱོང་སྦྱང་ཡ་ཆེད་དུ་དེ་ལ་འཛིན་གྲྭ་ཚུགས་བྱས་ཕ་མས་འགྲོ་སོང་བཏང་དཀའ་ལས་རྒྱབ་བྱས་བཏང་གི་ཡོད་རེད་བ། དེ་ལ་ཡ་ཕར་ཚུར་ཡི་གེ་བཏང་ཡ་དང་དགའ་པོ་འགྲིག་ཡ་དང་ཨེ་འདྲས་ཀྱི་བྱས་ཀྱི་དུས་ཚོད་མ་རེད་ད། འདི་འདྲས་བྱས་པ་ཡིན་ན་ཉེས་པ་ཉག་གཅིག་བཏང་གི་ཡིན་འགྲོ་ཞུ་ཡ་ཡིན་འགྲོ། སྔོན་མ་ལོ་དེ་འདྲས་བྱུང་སོང་། བུ་དང་བུ་མོ་བྷི་རེག་སྐབས་སུ་རྩེད་མོ་རྩེ་ཡ་དེ་ཨ་ནི་རྩེད་མོ་དེ་ནོར་མལ་དེ་འདྲས་རྩེ་ཆོག་གི་ཡིན་ནའི་རྩེད་མོ་ཚད་དེ་མི་འདྲ་དེ་འདྲས་རྩེ་གི་འདུག་བ། ད་ངས་ཁ་ཐུག་ཞུ་གི་ད་དེ་ཚོ་རྩ་བ་ཉིད་ནས་མ་གནང་རོགས་བྱེད་ཞུ་ཡ་ཡིན་འགྲོ། ཧ་གོ་སོང་བ། འདི་སོ་སོ་ནང་ལ་ཕེབས་བྱས་ནང་ལ་ག་བྱེད་ཀྱི་ཡོད་ནས་བྱས་འདི་ཕ་མའི་འགན་རེད། སློབ་གྲྭ་ལ་བསྡད་ཤོར་བའི་སྐབས་ལ་ང་ཚོའི་འགན་འཁྱེར་རེད། འདི་སྐབས་སུ་ང་ཚོས་ཀྱི་སྒྲིག་འཛུགས་ག་རེ་ལྟ་ག་འདྲས་བྱེད་འོ་འདི་ང་ཚོས་ལྟ་གི་ཡོད་རེད་བ། འདི་སྐབས་ལ་ཡང་ཕ་མ་ཀུན་སློང་བཞེངས་ཡ་ཡོད་མ་རེད། ད་འདི་འདྲས་ཡིན་དུས་ཕ་མ་གིས་སྔོན་ཆད་སྔོན་ནས་ཕྲུ་གུ་ལ་ཡང་བསླབ་བྱ་ཡག་པོ་སྐྱོན་བྱས་བཏང་རོགས་བྱེད་ཞུ་ཡ་ཡིན་བ། ཨ་ནི་ཐ་མ་དེ་ལ་ཡང་ཕྲུ་གུ་རྒན་པ་གཅིག་གཉིས་ཅིག་ཡོད་རེད་བ། ཕྲུ་གུ་ཆུང་བ་ལ་ཞེ་པོ་རྡུང་གི་འདུག་ཡང་སེ་རྡུང་ཡང་སེ་ངུ་དེ་འདུག་བ། ཕྲུ་གུ་འདི་རྡུང་ཡས་འདི་རྩ་བ་ཉིད་ནས་མ་བྱེད་རོགས་བྱེད་ཞུ་ཡ་ཡིན། རྡུང་བ་ཡིན་ན་བརྙས་བཅོས་རང་བྱེད་དགོས་ད། བུ་ལི་ལ་རུ་བ་འདི་རྩ་བ་ཉིད་ནས་བྱེད་ཆོག་མ་རེད། འདི་འཛམ་བུ་གླིང་གི་ཁྲིམས་འགལ་ཆགས་ཡོད་རེད་ད། འདི་འདྲའི་འདི་ཕྲུ་གུ་ཆུང་བ་ལ་རྒན་པ་གིས་ཆུང་བ་དེ་གི་ནོར་འཁྲུལ་མང་པོ་ནོར་འཁྲུལ་ག་རེ་བྱས་ནས་རྒན་པ་གིས་རྡུང་བ་ཡིན་ན་རྩ་བ་ཉིད་ནས་ཁོ་རང་འགྲིག་གི་མ་རེད་ཞུ་ཡ་ཡིན། འདི་ཕྲུ་གུ་ཆུང་བ་ལ་མ་རྡུང་རོགས་བྱེད་ཞུ་ཡ་ཡིན། ཧ་གོ་སོང་ཨ། རྒན་པ་ཚོ་མཁྱེན་སོང་ཨ། སྔོན་མ་ལོ་ཕྲུ་གུ་ཆུང་བ་མང་པོ་རྡུང་གི་འདུག་ཨ། རྩ་བ་ཉིད་ནས་མ་རྡུང་བ། ཆུང་བ་གིས་ནོར་འཁྲུལ་ག་ཚོད་བྱས་པ་ཡིན་ནའི། ཧ་གོ་སོང་ཨ། ཨ་ནི་ཚོ་དགེ་རྒན་ལ་ཡར་ཞུས། ད་ག་ནང་བཞིན་དེ་དེ་ཤུ་རེ་ག་ལ་ཡ། ཨ་ནི་དེ་ལ་ཕྱག་ལས་གནང་མཁན། ཐབ་ཚང་ཕྱག་ལས་གནང་མཁན་ཡོད་རེད། ད་ག་ནང་བཞིན་དེ་ལ་ལས་འགན་འཁྱེར་མཁན་མང་པོ་ཅིག་ཡོད་རེད། ད་ག་ནང་བཞིན་རྒན་ལགས་རྣམ་པ་ཚོ་ཡོད་རེད་ཁྱོ། ད་ག་ནང་བཞིན་ཨ་ནི་དེ་གངས་ཅན་རིག་གནས་སློབ་གྲྭ་ཙམ་མིན་པ། དགེ་འདུན་པ་རྣམ་པ་ཚང་མ་ལ་ཡ། ཨ་ནི་ཅིག་ཕྲུ་གུ་ཚོ་གི་གུས་ཞབས་བྱེད་དགོས་ཡ་དེ་གལ་ཆེ་ཤོས་ཤིག་ཆགས་ཀྱི་ཡོད་རེད། ཨ་ནི་འདི་ང་ཚོ་གི་ག་རེ་རིག་གཞུང་རེད་རོ། ང་ཚོ་གི་སྤོབས་པ་བྱེད་ཡ་དེ་འདི་འདྲས་ཅིག་ཞིག་ཡོད་མ་རེད་རོ། འདི་འདྲས་ཡིན་དུས་དེ་ལ་ཡ་ཨ་ནི་དགེ་རྒན་དང་ཨ་ནི་ལས་བྱེད་རྣམ་པ་སུ་ལ་ཡིན་ནའི་མཐོང་ཆུང་དང་སྣང་ཆུང་མེད་པ་བྱས་ཚང་མ་ལ་ཡ་གུས་ཞབས་ཡག་པོ་བྱེད་དགོས་ཡ་དེ་ཨ་ནི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རོ། གུས་ཞབས་མ་བྱས་པ་ཡིན་ན་སྤྱོད་པ་མེད་པ་ཆགས། སྤྱོད་པ་མེད་པ་ཡིན་ན་སློབ་སྦྱོང་ག་ཚོད་ཡིན་ནའི་ཕན་ཐོགས་ཡ་ཡོད་མ་རེད་ཞུ་ཡ་ཡིན། ཨ་ནི་འདི་འདྲས་ཞིག་ཡིན་རོ། མཐའ་མ་དེར་ཕྲུ་གུ་གསར་པ་འཛུལ་མཁན་ཁ་ཤས་ཅིག་ཡོད། ཕྱི་ལོགས་སློབ་གྲྭ་ཕྲུ་གུ། འདི་གའི་དེ་ཕ་མ་འདི་གའི་དེ་ཡོད་པ་ཡིན་ན་ཨ་ནི་ང་ཐུག་རོགས་བྱོས་ཞེས་ཁོ་ཚོ་མིང་ཐོ་ཞིག་ཡར་ལེན་འོང་འདུག་ད་ནི་ཤེས་སྒོར་མོ་500འདྲས་ཅིག་བསྡུ་དགོས་ཀྱི་ཡོད་རོ། ཨ་ནི་སྒོར་མོ་130མོ་ཊ་ནང་ཡོང་གི་ཡིན་ན་མོ་ཊ་གི་130བསྡུ་དགོས་རེད་ཞུ་ཡ་ཡིན་རོ། ཨ་ནི་ད་ག་རང་ཡིན། ཚང་མ་ལོ་ལ་ཡ་ཐུགས་རྗེ་གནང་ཞུ་ཡ་ཡིན། འདི་ཐོག་ལ་འདི་ཞུ་ཡ་གསུངས་སོང་། སྤྱིར་བཏང་གི་ད་ང་ཚོ་གངས་ཅན་རིག་གནས་སློབ་གྲྭ་ལ་རེས་གཟའ་ལྷག་པ་རྟག་པར་ཞིག་ཨ་ནི་མི་མང་ལ་ནང་ཆོས་མང་པོ་ཞིག་ལ་སྤྱིར་བཏང་གི་ཡོད་རེད། དེ་ནས་ཡང་ད་ནད་ཡམས་ཀྱི་རྐྱེན་བྱས་བྱས་ད་ལོ་གཉིས་ཤིག་འགོར་ཅིག་བྱས་རག་ཡོད་མ་རེད། འདི་བར་ལ་རེ་ཞིག་ཆད་ནས་ཆགས་སོང་། དེ་ནས་ཡང་ད་ད་རིང་གཟའ་ལྷག་པ་ལས་དེ་ནས་ཕྱིན་ཆད་ཁོང་ཚོ་ཐུགས་རྗེ་གནང་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་ད་ལྟའི་ནང་ལོགས་ནས་རྒན་གཞོན་བར་གསུམ་ནས་གང་མང་མང་ཞིག་མཉམ་ཞུགས་གནང་རོགས་ཞེས་ཞུ་བ་ཡིན། ཡང་ཁ་ཅིག་གིས་ཡང་འདི་རྒན་པ་རྐྱང་རྐྱང་ཞིག་མ་ཤེས་ཡང་ཞུ་གི་འདུག་ཞེ་དྲག་ཕན་གྱི་འདུག་དེའི་ཐོག་ལ་འདི་ལྟར་ང་ཚོ་ཚང་མས་གོ་སྒྲིག་ལས་ཁུངས་བརྒྱུད་བྱས་གསལ་བསྒྲགས་ཞིག་གནང་གི་ཡིན། ཨ་ནི་མི་མང་གང་མང་མང་ཞིག་མཉམ་ཞུགས་གནང་རོགས་ཞེས་ཞུ་བ་ཡིན། ང་ཚོ་ལ་ཡང་དེ་རིང་འདིར་ཚོགས་པའི་གནས་ཀྱི་ཕ་མ་ཕལ་ཆེར་མང་ཆེ་ཕེབས་ས་རེད། ཨ་ནི་དེ་གའི་ཚང་མ་ཐུགས་རྗེ་གནང་ཞུ་བ་ཡིན། ཨ་ནི་ད་ལྟ་འདིའི་མཛད་སྒོ་གྲུབ་ཚར་ནས་ཞལ་ལག་དེ་བཟོས་རེད། ཉིན་མོ་ཞལ་ལག་ཉིན་མོ་ཞལ་ལག་མཆོད་ནས་ཐུགས་རྗེ་ཞུ་བ་ཡིན། ཨོ་ད་དེ་རིང་གི་མཛད་སྒོ་གྲུབ་བྱས་ནས་ཞལ་ལག་གྲ་རྒྱས་ཐག་ཆོད་ཞིག་བཏང་མ་སོང་ཞུ་ཡིན། མར་འགྲོ་དེ་བ་སྒྲིལ་འགྲོ་ར། སྒྲིལ་སྤུ་གུ་ཡོད་མར་འགྲོ། ཀྲན་ཆུ་སྒྲིལ་ལ། ཨ་ལེ། ཨོ། ཨ་ལེ་ལེ་ལེ། ཨོ་ཁེ་ཁེ། ཞོགས་ཀས་ངས་ལེན་དགོས་ད་ཡང་། ཨོ། ཨོ་ད་ཚ་སོ་གསུམ་དང་ཕྱེད་ཀ་ཡོད་སོ་བ་དེ། ཟླ་བ་གཅིག་གི་ནང་ཆོས་འདུག་ཤེས་དེ་ལས་ཀ་བྱེད་དགོས་རེད། དེ་རིང་གི་རྩིས་གཞི་འགྲོ་ཚར་སོང་། སང་ཉིན་གུང་སེང་བྱས། གནངས་ཉིན་ང་ནས་འདུག་སེ་རྒྱུད་སྨད་གྲྭ་ཚང་གངས་ཅན་རིག་གནས་སློབ་གྲྭ་ལ་ཡང་ནི་ཟླ་བ་གཅིག་རིང་ག་སློབ་གྲྭ་ཡོད་རེད་ཞུ་ཡ་ཡིན་དེ། རྒྱུད་སྨད་ཀྱི་སློབ་གྲྭ་བྱས་རྒྱུད་སྨད་ཀྱི་ཀ་ཧྥེ། ཨ་ནི་ཚང་མ་ལོ་བཀྲ་ཤིས་བདེ་ལེགས། བའི་བའི།